ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་1་དང་། ཕྱི་ལོ་2021་ལོའི་ཟླ་བ་དགུ་པའི་ཚེས་པ་7། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་སྩལ་གཏན་འཁེལ་བའི་སྐོར་དང་། སུད་སི་སྐུ་ཚབ་དོན་ཁང་ནས་རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་འཆར་གཞི་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་བྱ་སྤྱོད་གླེང་བའི་ཚོགས་འདུར་མཉམ་ཞུགས་གནང་བའི་སྐོར། ཨོ་སི་ཀྲེ་ལི་ཡ་དོན་གཅོད་ཀརྨ་སེང་གེ་ལགས་དྲ་ཐོག་བརྒྱུད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་རིམ་ཐོག་ལ་མཉམ་ཞུགས་གནང་བའི་སྐོར། སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་ལེན་ཞུས་པའི་སྐོར། ཧྥ་རན་སི་རྒྱལ་ས་པེ་རིས་ནང་ཧི་མ་ལ་ཡའི་དུས་སྟོན་ཐེངས་20་པ་སྐོང་ཚོགས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་འདུན་པ་555་ཡིས་ཏོག་དབྱིབས་གཉན་རིམས་སྔོན་ཁབ་རིམ་པ་གཉིས་པ་དེ་བརྒྱབ་གནང་བའི་སྐོར། 2021་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་རྩེད་འགྲན་ཕྱི་ཟླ་10་པའི་ཚེས་ཤར་ལ་ཚོགས་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སང་ཉིན་ཕྱི་ཟླ་དགུ་པའི་ཚེས་པ་8་དང་གནངས་ཉིན་ཚེས་9་བཅས་ཉིན་གྲངས་གཉིས་ཀྱི་རིང་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་སྩལ་གཏན་འཁེལ་ཡོད་པ་རེད། བཀའ་ཆོས་འདི་བཞིན་སིང་ག་པོར་ནང་པའི་ཆོས་ཚོགས་TBC་ཞེས་པ་གཙོ་བོ་གྱུར་པའི་ལྷོ་ཤར་ཨེ་ཤི་ཡའི་ནང་པའི་ཆོས་ཚོགས་ཁག་10་ཡིས་གསོལ་འདེབས་ཞུས་པ་ཞིག་རེད་འདུག་བཀའ་ཆོས་མཛད་རིམ་འདི་སང་ཉིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར། དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་ལ་གསུང་སྒྱུར་གྱིས་ཐད་གཏོང་ཞུ་གནང་རྒྱུ་རེད་འདུག་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ནས། རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་འཆར་གཞི་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་བྱ་སྤྱོད་གླེང་གནང་བའི་ཚོགས་འདུའི་ཐོག་ལ་ཆ་ཤས་བླངས་ཏེ། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ཚོ་ལ་བོད་ཡིག་སློབ་སྦྱོང་བྱེད་མི་འཇུག་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་མི་ཆོག་པ་བཟོ་བ་སོགས། བོད་མིའི་མང་ཚོགས་སྟེང་ལ་དྲག་གནོན་ཤུགས་ཆེ་བྱས་དང་བྱེད་བཞིན་པའི་རྐྱེན་གྱིས། ཕྱི་ལོ་2009་ལོ་ནས་བཟུང་སྟེ་ད་བར་བོད་མི་155་ཡིས་རང་ལུས་མེར་སྲེག་བཏང་གནང་ཡོད་པ་སོགས་དཔེ་མཚོན་དང་སྦྲགས། འདས་པའི་ལོ་ངོ་60་ལྷག་གི་རིང་ལ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ་གསལ་སྟོན་གནང་འདུག་དྲ་ཐོག་གི་བགྲོ་གླེང་ཚོགས་འདུ་འདི་བཞིན་རྒྱ་གར་གྱི་ཁྲིམས་དང་སྤྱི་ཚོགས་ཕྱོགས་སྒྲིག་ཉམས་ཞིབ་བསྟི་གནས་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། འཛམ་གླིང་ཡུ་གུར་ཚོགས་པའི་རྒྱ་ནག་ལས་དོན་སྡེ་ཚན་གྱི་ངེས་སྟོན་པ་དང་། ཁེ་ན་ཌའི་དམར་ཤོག་ཁ་གཏད་ཟུང་འབྲེལ་ཚོགས་པའི་འགན་འཛིན་གཞོན་པ་སོགས་མི་སྣ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། ཡང་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀེན་བྷ་རར་རྟེན་གཞི་བྱས་པའི་ས་སྐྱ་ཆོས་ཚོགས་བློ་གསལ་ཆོས་རྫོང་གི་དྲ་ཐོག་བརྒྱུད། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། མཛད་རིམ་ཐོག་ལ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་མཉམ་ཞུགས་གནང་འདུག་དེ་ཡང་ད་རིང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་བོད་ལུགས་དགུང་གྲངས་77་དང་ཕྱི་ལུགས་དགུང་གྲངས་76་ལ་ཕེབས་ཀྱི་ཡོད་པ་མ་ཟད། ད་རིང་ཕྱི་ཟླ་དགུ་པའི་ཚེས་པ་7་དང་བོད་ཟླ་བརྒྱད་པའི་ཚེས་པ་1་ཉིན་རིན་པོ་ཆེ་མཆོག་གིས་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་འཁྲུངས་སྐར་དུས་གཅིག་ཏུ་འཁེལ་གྱི་ཡོད་པ་རེད། ཨོ་སི་ཀྲེ་ལི་ཡར་ཕྱི་ཚེས་9་ཉིན་འཁྲུངས་སྐར་སྲུང་བརྩི་ཞུས་པའི་མཛད་རིམ་ཁོངས་སུ། དེ་སྔ་2017་ལོ་ལ་སྐྱབས་རྗེ་གོང་མ་ཁྲི་ཆེན་རིན་པོ་ཆེ་གང་ཉིད་ཀྱི་སྐུ་ཚེ་མཛད་རྣམ་སྐོར། བོད་ཀྱི་ངག་རྒྱུན་ལོ་རྒྱུས་ལས་འཆར་ལ་འགྲེལ་བརྗོད་མཛད་གནང་བའི་བརྙན་ཐུང་གཟིགས་འབུལ་གནང་བ་དང་། རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པའི་ཞབས་རིམ་གསུང་འདོན་བཅས་གནང་འདུག་ཕྱོགས་མཚུངས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་རྒྱལ་འཕགས་པའི་མཛད་རྗེས་དང་འབྲེལ། གཏམ་བཤད་སོགས་ཀྱི་ལས་རིམ་ཡང་གོ་སྒྲིག་ཞུས་གནང་འདུག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་ཀྱི་ལོ་རྒྱུས་ནང་ཉག་ཕྲ་བའི་དུས་སྐབས་འདིར། བོད་བརྒྱུད་ནང་བསྟན་དང་བོད་ཀྱི་རིག་གཞུང་མི་ཉམས་གོང་འཕེལ་སླད་ཐུགས་ཁུར་རྒྱ་ཆེ་བཞེས་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་འོག་དཔུང་འདེགས་ཀྱི་ཐུགས་ཁུར་རྒྱ་ཆེ་བཞེས་མཁན་ཡང་ཡིན་པ་སོགས་གསུངས་གནང་འདུག་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་སྤྱི་འཐུས་ཟུར་པ་བློ་བཟང་ཡེ་ཤེས་ལགས་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དུ་བསྐོ་བཞག་གནང་བ་དང་། ཁོང་གནས་རིམ་ཟུང་དྲུང་མཚན་ཉམས་ཀྱི་ཆོད་གན་ངོ་བོར་བསྐོ་བཞག་གནང་འདུག་དེ་ཡང་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་ལས་ཁང་ནས་འདི་གར་གནས་ཚུལ་འབྱོར་གསལ་ལ། ཕྱི་ཟླ་དགུ་པའི་ཚེས་པ་4་ནས་6་བར་འདས་པའི་ཉིན་གྲངས་གསུམ་གྱི་རིང་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་ཟུང་དྲུང་དོན་གྲུབ་རྒྱལ་པོ་ལགས་དང་། ཚབ་གསར་ཟུང་དྲུང་ཚེ་མཉམ་བློ་བཟང་ཡེ་ཤེས་ལགས་རྣམ་གཉིས་བར་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྤྲོད་དཔང་ལ་སྦེང་ལོར་ལྷོ་སྤྱི་ཐུབ་བསྟན་ཚེ་རིང་ལགས་ཕེབས་གནང་འདུག་ས་གནས་འགོ་འཛིན་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོའི་ཐོག་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ། ས་གནས་དགོན་སྡེ་ཁག་གི་སྐུ་ཚབ། གྲོང་སྡེ་ཁག་གི་སྤྱི་མི། ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་སོགས་ཕེབས་ཞུགས་གནང་འདུག་ཟླ་བ་འདིའི་ཕྱི་ཚེས་3་ནས་5་བར་ཉིན་གྲངས་གསུམ་གྱི་རིང་ལ་ཧྥ་རན་སི་སྐུ་ཚབ་དོན་གཅོད་ལས་ཁང་གི་གོ་སྒྲིག་འོག་པེ་རིས་ནང་ཧི་མ་ལ་ཡའི་བོད་ཀྱི་རིག་གཞུང་དུས་སྟོན་ཐེངས་20་པ་དེ་སྐོང་ཚོགས་གནང་འདུག་གྲོང་སྡེ་སྤྱི་ཁྱབ་ལྕམ་སྐུ་ཨི་མེ་ནུ་ཨེལ་པིར་མེ་རི་དང་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨེ་ལི་ཛ་བེད་ཊུ་ཊོ་པི་ཀཱར་རྣམ་གཉིས་ཀྱིས་གཙོས་སྐུ་མགྲོན་གཞན་ཁག་ཅིག་ཕེབས་ཞུགས་ཐོག་དུས་སྟོན་དབུ་འབྱེད་གནང་ཡོད་པ་རེད། སྐུ་མགྲོན་རྣམ་གཉིས་ནས་བོད་དོན་འཐབ་རྩོད་དེ་བཞིན་བདེན་པའི་འཐབ་རྩོད་ཞིག་ཡིན་པས་དེར་མཐའ་གཅིག་ཏུ་རྒྱབ་སྐྱོར་གནང་གི་ཡོད་པ་གསུངས་པ་དང་སྦྲགས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུའི་གནད་འགག་སྐོར་ཡང་གསུངས་གནང་འདུག་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དུས་སྟོན་འདི་བཞིན་རྒྱལ་ས་པེ་རིས་ནང་གི་ལོ་འཁོར་དུས་སྟོན་གལ་ཆེན་པོ་ཞིག་ཆགས་ཡོད་སྐོར་དང་། ཧྥ་རན་སི་གཞུང་མང་གཉིས་གཙོ་བོ་གྱུར་བའི་ས་གནས་བོད་མི་དང་ལས་སྣེ་རྣམ་པས་འདས་པའི་ལོ་ངོ་20་རིང་ལ་ཧི་མ་ལ་ཡའི་དུས་སྟོན་དེ་བཞིན་ཚགས་ཚུད་གང་ལེགས་ཡོང་རྒྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་དུས་སྟོན་མཇུག་སྒྲིལ་ཉིན་སྐུ་མགྲོན་དུ་ཧྥ་རན་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨོན་ཏྲེ་གོ་ཏི་ལིན་དང་། ཧྥ་རན་སི་བཅའ་བཞུགས་ཐའེ་ཝན་སྐུ་ཚབ་ཧྥོན་སུ་ཝ་ཆུང་ཝུ་རྣམ་གཉིས་ཕེབས་ཞུགས་གནང་འདུག་འདི་གའི་ལྷོ་ཕྱོགས་ས་གནས་གསར་འགོད་པ་དབང་ཕྱུག་འཕྲིན་ལས་ལགས་ཀྱིས་གནས་ཚུལ་བཏང་གསལ་ལ། དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དང་ཧུབ་ལི་སུ་ཅི་ར་ཡུ་སྨན་ཁང་གཉིས་མཉམ་འབྲེལ་ཐོག་གྲྭ་ཚང་གི་དགེ་འདུན་པ་རང་ལོ་18་ཡན་ཆད་ཀྱི་དགེ་འདུན་པ་གྲངས་555་ཙམ་ལ་ཏོག་དབྱིབས་གཉན་རིམས་19་སྔོན་ཁབ་རིམ་པ་གཉིས་པ་དེ་བརྒྱབ་གནང་འདུག་དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་དང་། མོན་གྷོ་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས། ད་ག་ནང་བཞིན་གྲྭ་ཚང་གི་རིན་པོ་ཆེ་ཕྱག་མཛོད་རྣམ་པ་དང་སུ་ཅི་ར་ཡུ་སྨན་ཁང་གི་འབྲེལ་མཐུད་པ་སྐུ་ཞབས་མོ་ཧ་མད་གུས་བཅས་ཀྱི་གཟིགས་ཞིབ་འོག་ལ། སྔོན་འགོག་སྨན་ཁབ་གཉིས་པ་དེ་ཏོག་དབྱིབས་གཉན་རིམས་སྔོན་འགོག་སྒྲིག་གཞི་ཁག་ལྷོད་མེད་ཐོག་ལ་བརྒྱབ་གནང་ཡོད་པ་རེད། ཨ་ནི་ངའི་མིང་ལ་ད་ལྟ་དགེ་བཤེས་ཤེས་རབ་ལུང་རིགས་ལབ་ཀྱི་ཡོད། ཨ་ནི་ང་ད་ལྟ་དགའ་ལྡན་ཤར་རྩེ་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་གི་ལས་འཛིན་ཡིན། དེ་རིང་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་འདུན་དགུང་ལོ་18་ཡན་ཆོད་ཀྱི་དགེ་འདུན་ཞལ་གྲངས་555་ཙམ་ལ་དུས་ཚོད་ཏོག་དབྱིབས་ནད་དུག་ཁབ་གཉིས་དེ་དུས་ཚོད་རྒྱག་གི་ཡོད། ད་ལྟ་དེའི་ཐོག་ལ་ད་ཕྱི་ཟླ་3་ནང་ཡོད་པའི་དགའ་ལྡན་ཤར་རྩེ་སྒྲུབ་པ་ནང་ཆོས་ཚོགས་བྱས། ཨ་ནི་དེ་དང་ཕྱོགས་མཚུངས་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་གི་ཞལ་འདེབས་དུས་སུ་ལོ་མང་གནང་སོང་། དེ་དང་དེ་མཚུངས་ཀྱི་སེར་བྱེས་སྤྲུལ་སྐུ་དགེ་བཤེས་ལགས་ཤིག་ཡོད་རེད། དེ་མཚུངས་ཀྱི་དུས་དང་ཚར་ཚུར་ལ་ཅི་བྱས་ཞལ་འདེབས་གནང་ཡིན། དེ་ལ་ག་གང་འཚམ་བྱུང་སོང་། ཚང་མ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ཡང་2021་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་བཞིན་རིང་མིན་ཕྱི་ཟླ་10་པའི་ཚེས་པ་1་ནས་12་བར་ལ་ལྡེ་ར་ལྡུན་མངའ་སྡེའི་ཀེལ་མན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་འཚོགས་རྒྱུ་ཡིན་པ། ཉིན་ཤས་སྔོན་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་གསལ་བསྒྲགས་སྤེལ་གནང་ཡོད་པ་རེད། སྤྱིར་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་བཞིན་ལོ་སྔ་མའི་ཕྱི་ཟླ་5་པའི་ནང་འཚོགས་གཏན་འཁེལ་ཡོད་ཀྱང་། ཏོག་དབྱིབས་གཉན་རིམས་ཛ་དྲག་གནས་སྟངས་རྐྱེན་པས་ད་བར་ཕར་འགྱངས་གནང་དགོས་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།